ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པའི་རྗེས་སུ་སྤྱི་ལོ་1959་ལོར་གོང་ས་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མི་ཁྲི་ཕྲག་མང་བོ་ཞིག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་ནས། འདས་པའི་ལོ་60་ཙམ་གྱི་རིང་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ཀྱིས་བོད་དོན་ཆེད་ལས་འགུལ་འདྲ་མིན་ཞིག་སྤེལ་ཡོད་པ་རེད་ལ། དེ་བཞིན་གང་ཟག་སྒེར་གྱི་ངོས་ནས་ཀྱང་རྣམ་པ་འདྲ་མིན་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། དཔེར་ན། 2018་ལོའི་ཕྱི་ཟླ་དང་པོའི་ཚེས་17་ནས་བཟུང་ཁ་ན་ཌ་གི་ནང་གནས་བཞུགས་སངས་རྒྱས་སྐྱབས་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་དང་བསྟུན་ནས། བདུན་རེའི་རེས་གཟའ་ལྷག་པའི་ཉིན་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ནས་རང་ལུས་མེར་སྲེག་གནང་མཁན་རྣམས་དང་། རྒྱ་ནག་གཞུང་གི་བཙོན་འོག་ཏུ་མནར་གཅོད་མྱངས་དང་མྱོང་བཞིན་པའི་བོད་རིགས་བཙོན་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཞི་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། དེ་བཞིན་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡང་དབྱིག་གཉེན་ལགས་ཀྱིས་2009་ལོ་ནས་ཕྱི་ཟླ་3་པའི་ཚེས་10་ནས། 2018་ལོ་གི་གསུམ་བཅུའི་དུས་དྲན་ཉིན་བར་དུ། ལོན་ཌོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་འདུག། དེ་རིང་གི་ལེ་ཚན་འདིའི་ནང་ཁོང་གཉིས་ཀྱིས་སྤེལ་བཞིན་པའི་ལས་འགུལ་གྱི་སྐོར་ལ་སངས་རྒྱས་སྐྱབས་ལགས་དང་དབྱིག་གཉེན་ལགས་རྣམ་པ་གཉིས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སངས་རྒྱས་སྐྱབས་དང་དབྱིག་གཉེན་གཉིས་ཀ་སི་ཀེ་པི་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐོག་མར་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རྣམ་པ་གཉིས་ཀྱིས་བོད་དོན་ཆེད་ལ་རྒྱ་ནག་གཞུང་ཚབ་ཁང་དུ་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། དབྱིག་གཉེན་ལགས། ཁྱེད་རང་གིས་ཡིན་ན་2009་ལོ་ནས་འགོ་འཛུགས་བྱས་འདུག་བ། ཁྱེད་རང་གིས་ཅིག་མི་གཅིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རེས་གཟའ་ལྷག་པའི་ཉིན་ལས་འགུལ་སྤེལ་དགོས་ཡ་གི་ཀུན་སློང་དང་པོར་ག་འདྲ་བྱས་ནས་ཐག་གཅོད་བྱས་ཡ་ཡིན། ད་ང་རང་དང་པོ་ཉིད་ཚང་མ་ལ་ཨ་ནི་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་ལས་འགུལ་འདི་སྤེལ་དུས་དུས་ཚོད་འདི་2009་གི་གསུམ་བཅུའི་དུས་དྲན་ཉིན་མོ་འདི་རེད། གསུམ་བཅུའི་དུས་དྲན་ཉིན་མོ་སྤེལ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། འདི་གོང་ལ་ངེད་ཀྱི་གཟའ་ལྷག་པ་རྟག་པ་དེ་འདྲའི་དབྱིན་ཇི་དེ་འདྲའི་གི་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཁ་ཤས་ངོ་རྒོལ་རྒྱག་གི་ཡོད་རེད་འདྲ་བོ་ཞིག་གོ་སོང་མ་གཏོགས་ངས་དེ་འདྲའི་གི་དོ་སྣང་གི་སྤྲད་མེད། ཨ་ནི་2009་གི་གསུམ་བཅུའི་དུས་དྲན་ཉིན་མོ་རྗེས་ལ། ཕལ་ཆེར་ད་བོད་པ་དང་བོད་དོན་རྒྱབ་སྐྱོར་དང་ཕྱི་རྒྱལ་ཁག་མང་པོ་ཅིག་མི་ཕལ་ཆེར་400་500་སླེབས་ཤག། འདི་འདྲའི་དཀྱིལ་ལ་ཨ་ནི་དབྱིན་ཇི་རྨོ་ལགས་ཅིག་ཡར་ལངས་བྱས། ཨ་ནི་ཁོ་རང་གིས་རེ་སྐུལ་བྱས་ཡོད། ཚང་མ་ལ་དེ་ལ་ཕེབས་པའི་ཚང་མར་རེ་སྐུལ་བྱས་ཡོད། ང་ཚོ་དེ་ད་ལྟ་བར་དུ་གཟའ་ལྷག་པ་ཉིན་འདི་དུས་ད་ལྷག་དཀར་Wednesday Vigil་ལབ་ཀྱི་འདུག་མ་གཏོགས་ང་ཚོ་ལྷག་དཀར་དམིགས་བསལ་གྱི་ལབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་Wednesday Vigil་ལ་ཨ་ནི་ང་ཚོ་དབྱིན་ཇི་ཕྱི་རྒྱལ་ཁག་མི་གཉིས་གསུམ་མ་གཏོགས་མི་འདུག། ཨ་ནི་བོད་པ་རྐང་བཅས་མི་འདུག། དེ་འདྲ་སོང་ཙང་ང་ཚོ་ལ་བོད་པ་མི་གཅིག་ཡིན་གཅིག་མིན་གཅིག་དགོས་འདུག། ཨ་ནི་ཁྱེད་རང་ཚོ་ཚང་མ་བསམ་བློ་བཏང་བྱས་བོད་པ་མི་གཅིག་ཏུ་ཡོང་ཐུབ་ན་ཡག་པོ་འདུག། གང་ཡིན་ཟེར་ན་ང་ཚོ་དེ་ལ་སྐད་འབོད་བརྒྱབ་བསྡད་པའི་སྐབས་ལ་ཨ་ནི་གསར་འགོད་པ་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་དེ་ནི་མང་པོ་ཡོད་རེད། ཁྱེད་ཚོ་དེ་ག་རེ་བྱས་ནས་བསྡད་ཡོད་དེ་སྐད་ཆ་དྲི་གི་འདུག། ཨ་ནི་ང་ཚོ་འདི་བོད་དོན་གྱི་རྒྱབ་སྐྱོར་ཆེད་དུ་བོད་ལ་ད་ལྟ་དཀའ་ངལ་སྡུག་རྩུབ་དེ་འདྲ་རྒྱ་མི་གི་འོག་ལ་དེ་འདྲ་མྱངས་བསྡད་ཡོད། ང་ཚོ་གི་དེ་འདྲའི་ཆེད་དུ་རྒྱབ་སྐྱོར་གྱི་ཆེད་དུ་ནམ་སླེབས་ཡིན། ཡིན་ནའི་ཨ་ནི་ཁྱོད་རང་ཚོ་སླེབས་པ་ཡིན་ན་ཁྱོད་རང་ཚོ་མཉམ་དུ་བོད་པ་ག་བ་ཟེར་འོ་དེ་འདྲའི་སྐད་ཆ་དྲིས་དུས་ཏོག་ཙམ་མ་བདེ་བ་འདུག། དེ་འདྲ་སོང་ཙང་བོད་པ་མི་གཅིག་ཡོང་ཐུབ་པ་བྱེད་རོགས་བྱེད། འོ་དེ་འདྲ་ཅིག་ཞུས་སོང་། འདི་ག་ལ་ང་དཔེ་ད་སོ་སོ་བོད་པ་ཡིན་པའི་ཆ་ནས་སེམས་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ད་འདི་ག་ལ་ངོ་ཞུ་ཚ་བོ་འདྲ་བོ་ཆགས་སོང་། ད་དེ་ལ་བོད་པ་བསྡོམས་ན་དེ་དུས་འདི་གཞུང་ཚབ་དགོང་དྲོ་ལངས་བསྡད་མཁན་ཚང་མ་ཕོ་གསར་ནི་མ་རེད། དབྱིན་ཇི་རྒན་གོག་མི་བཞི་རེ་ཞིག་འདུག། འདི་སོང་ཙང་ད་ད་རིང་སོང་སོ་སོ་ག་ཚོད་འགྲོ་ཐུབ་ཐུབ་ཅིག་འགྲོ་ན་འགྲོ་བསམ་སོང་། ཨ་ནི་འདི་མ་འགྲོ་ན་འགྲིག་གི་མི་འདུག། ད་སྡེ་བ་ལུང་པ་སྡེ་བ་ལ་ཤོག་གུ་བསྒྲིགས་ཚང་མ་བསྒྲིགས། ཨ་ནི་སོ་སོ་རང་དོན་དུ་འགྲོ། ཨ་ནི་ད་བོད་ཀྱི་རྩ་དོན་གྱི་ཆེད་དུ་ཏོག་ཙམ་ཅིག་མ་བྲིས་ན་འགྲིག་གི་མི་འདུག་བསམ་ཙང་། འདི་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་ནས། ཨ་ནི་འདི་ག་རྒྱལ་བ་རིན་པོ་ཆེ་སོ་སོ་བོད་པ་ཡིན་པ་དེ་མ་བརྗེད་དུས་རྒྱུན་དུ་བཀའ་སློབ་གནང་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སྡེ་བ་ལ་ཤོག་གུ་བསྒྲིགས་བསྡད་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་སོང་། གང་ཡིན་ཟེར་ན་ང་རང་ཤོག་གུ་ཞུས་པའི་ཞུ་ཡོད་ར་སྐྱོར་དང་དེ་ཚོ་ང་རང་གི་འཇོན་འདྲ་བ་དང་ང་རང་གི་འདི་རེད་བསམ་མ་སོང་། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་ནང་ལ་ད་ལྟ་མྱངས་བཞིན་པའི་བཙོན་ཁང་ནང་ལ་མྱངས་བཞིན་པ་དང་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཤོག་གུ་ར་སྐྱོར་རེད། འོ་དེ་འདྲའི་འགྲོ་ཅིག་ཚོར་བ་ཅིག་ཤུགས་ཆེན་པོ་སླེབས་ནས། ད་ད་ནས་བཟུང་ང་རང་ག་ཚོད་འགྲོ་ཐུབ་ཐུབ་འགྲོ་ཐུབ་ཨ་བསམ། ཨེ་འདྲའི་བསམ་བློ་ཅིག་འཁྱེར་ནས། ཨ་ནི་2018་ཀྱི་གསུམ་བཅུ་དུས་དྲན་བར་དུ་ད་ནི་མུ་མཐུད་ནས་གར་ད་འགྲོ་བ་ཡིན། ད་ད་ལོ་ནི་གསུམ་བཅུ་དུས་དྲན་ཨ་ནི་དེ་ཆེས་གང་ཡིན་ཟེར་ན་ངའི་ལས་ཀ་དེ་བྱེད་པོ་ཐེབས་སོང་། ལས་ཀ་དེ་གཟའ་ཟླ་བ་ནས་པ་སངས་བར་དུ་ཡིན་དུས་ཨ་ནི་དུས་ཚོད་དེ་ཏག་ཏག་འདང་གི་མི་འདུག། ཨ་ནི་ད་ང་དེ་འགྲོ་ཡས་ཀྱི་འབད་བརྩོན་འདྲ་མང་པོ་བྱས་ཏེ་འདི་ཏག་ཏག་ཡོང་གི་མི་འདུག། གང་ཡིན་ཟེར་ན་ཟླ་བ་6་རིང་ཡིན་གཅིག་མིན་གཅིག་ལས་ཀ་གང་མུ་མཐུད་ནས་འགྲོ་དགོས་དུས་ཡང་། རེད་རེད་རེད། འདི་མ་འགྲོ་ན་ལས་ཀ་ཡང་འགྲིག་ལ། རེད། ཁྱེད་རང་གིས་ཡིན་པ་ཡིན་ན་2009་ལོ་ནས་ད་ད་ལྟ་བར་དུ་ངོ་རྒོལ་བྱས་བསྡད་ཡོད་རེད། ཡང་སངས་རྒྱས་སྐྱབས་ལགས་ཀྱིས་ད་ད་ལོ་གི་ཕྱི་ཟླ་དང་པོ་ནས་ཁེ་ན་ཌ་གི་ཁྲོ་རོན་ཁྲོ་གི་ནང་ཡོད་པའི་ད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་བྱེད་ལས་འགུལ་ཅིག་སྤེལ་ཡོད་རེད། ཨ་ནི་སངས་རྒྱས་སྐྱབས་ལགས་ཁྱེད་རང་གིས་ཅིག་ངོ་རྒོལ་བྱེད་པའི་ཁྱོད་རང་མི་གཅིག་གི་ངོ་རྒོལ་བྱེད་ཡ་གི་ཅིག་ཐག་གཅོད་འདྲ་བོ་ར་ཅིག་དམིགས་ཡུལ་འདྲ་བོ་ག་རེ་ཡིན། ཨོ། ཨ་ནི་ངས་འདིར་ ཨ་རི་གི་བརྙན་འཕྲིན་འདྲ་བརྒྱུད་ཀྱང་ནི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་ས་ལྷག་དཀར་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངས་དེ་ད་2018 གི་སྤྱི་ཟླ་དང་པོ་གི་ཚེས་པ་17 གི་ས་ལྷག་དཀར་ནས། ཨ་ནི་ད་ད་ལྟ་བར་ལོགས་ལ་ཟླ་བ་8འགྲོ་ཚར་རེད། ཨ་ནི་ལས་འགུལ་སྤེལ་དགོས་ཡ་གི་ཨ་ནི་དགོས་ཡ་དང་རྒྱུ་མཚན་ཨ་ནི་ད་དང་པོ་དེ་ཨ་ནི་ཆི་ཟེར་ན་རྒྱ་ནག་དམར་ཤོག་གི་སྲིད་ཇུས་གི་འོག་ནས་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་དངོས་གནས་གི་ཧང་སང་ང་གི་དཀའ་ངལ་ཆེན་པོ་ཅིག་ཡོད་རེད། ཨ་ནི་དེ་ལ་གདོང་ལེན་བྱེད་ཆང་ནི། ཨ་ནི་འདི་འདྲ་གི་ལས་འགུལ་སྤེལ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ད་ལྟ་རང་ཨ་ནི་བོད་ལ་ཨ་ནི་ང་ཚོ་སོ་སོ་གི་ཕ་ས་ཕ་ཡུལ་ལ་ཕེབས་དགོས་གི་ཡོད། དེ་ལ་ཕེབས་དགོས་ཡ་དེ་ཨ་ནི་ད་ང་ཚོ་གི་དབུ་མའི་ལམ་ཐག་དབུ་མའི་ལམ་དེ་ལ་རྒྱ་ནག་དམར་ཤོག་གཞུང་གི་སྐད་ཆ་བཤད་ཆང་ན་ཨ་ནི་བོད་ལ་ཕེབས་དགོས་གི་ཡོད། ཨ་ནི་བོད་ནང་ལོགས་གི་ད་ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་དགུང་ལ་བཞག་གི་ཨ་ནི་ཚང་མ་གློད་གྲོལ་ལ་གཏོང་དགོས་གི་ཡོད། ཨ་ནི་ད་རྒྱལ་གཅེས་དཔའ་བོ་དཔའ་མོ་162 2009 གི་སྤྱི་ཟླ་2 པའི་ཚེས་27 ད་ལྟ་བར་ལོགས་2018 གི་ད་ 2018 གི་སྤྱི་ཟླ་3 པའི་ཚེས་7 གི་ཉི་མ་ཨ་ནི་དཀོན་མཆོག་ལགས་ཚོས་རང་སྲོག་མཐའ་མ་བོ་བཏང་ཡོད་རེད། ད་ཁོང་ཚོ་གི་དངོས་གནས་དྲང་གནས་སྙིང་སྟོབས་དང་ལྷག་བསམ་ལ་བརྟེན་ནས་ད་ང་ཚོ་གི་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་དཀའ་ངལ་དེ་དངོས་གནས་ཉི་མ་ནས་རེ་རེ་ལ་ཧང་སང་བ་གི་ད་ཛ་དྲག་ལ་ཨ་ནི་འཁྱེར་བསྡད་ཡོད་རེད། ད་ཡིན་དུས་དེ་ཚང་མ་ཅིག་རྒྱལ་སྤྱིའི་སྟེང་ལ་སོ་སོ་སྒེར་སོ་སོ་བོད་པ་ཟེར་ནས་ཆ་ནས་ད་ཕྱི་རྒྱལ་ལུང་པ་ལ་དངོས་གནས་རང་དབང་ལུང་པ་ནང་དཔེ་ཆ་གཅིག་པོ་བཟོས་བསྡད་ན་རྩ་བ་ནས་འགྲིག་གི་མི་འདུག་ཟེར་ན་འདི་འདྲ་ཟེར་ན་ང་སྒེར་སོ་སོ་གི་ད་ལོ་གཅིག་ལ་བསམ་བློ་བཏང་ན་ད་ལོ་འདི་འདྲ་གི་ལས་འགུལ་སྤེལ་གི་སོ་སོ་སྒེར་སོ་སོ་ནས་འགོ་བཙུགས་ན་འདི་འདྲ་སྤེལ་གི་ཡོད། རེད། སངས་རྒྱས་སྐྱབས་ལགས། ཁྱེད་རང་གི་ངོ་རྒོལ་བྱས་ཏེ་རྒྱ་ནག་གཞུང་ཚབ་ཁང་གི་མདུན་ན་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་ད་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་ཡ་དང་ཅིག་བོད་ནང་ང་གདུང་སེམས་མཉམ་སྐྱེད་བྱེད་ཡ་ཆེད་དུ་རེད། ད་ཁྱེད་རང་གི་དགོས་འདུན་དེ་རྒྱ་ནག་གཞུང་ཚབ་ཁང་ལ་ཕར་ཅིག་སྤྲད་ཐུབ་ཀྱི་འདུག་གས། ཁོ་ཚོས་ངོས་ལེན་ག་རེ་བྱེད་ཀྱི་འདུག་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ད་ངོས་ལེན་ཏོག་ཙམ་ན་དམིགས་བསལ་ཁོང་ཚོ་ང་ལ་སྐད་ཆ་འདྲ་འདི་འདྲ་སྐད་བཤད་མ་སོང་། ཡིན་ན་ཡང་ད་ངས་ལས་འགུལ་སྤེལ་དགོས་ཡ་ད་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་གི་ལས་འགུལ་ད་ཅིག་དངོས་ཡོད་གནས་ཚུལ་ག་རེ་ཡོང་གི་ཡོད་མེད་དེ་ཚང་མ་ལ་ད་གདོང་ལེན་བྱེད་ཆོག་ན་ད་བོད་གི་ནང་ལ་དཀའ་ངལ་དངོས་ཡོད་གནས་ཚུལ་ག་རེ་ག་རེ་ཡིན་པ་དེ་ད་ཚང་མ་ལ་ཅིག་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ད་བྱ་གི་ཡོད། ངས་ད་ཁོང་ཚོ་ལ་རྒྱ་ནག་དམར་ཤོག་གཞུང་ལ་ད་གདོང་ལེན་བྱ་དགོས་གི་ཡོད་ར། ང་ཚོ་གི་དཀའ་ངལ་ད་ཚང་མ་རྒྱ་ནག་གཞུང་ཚབ་ཁང་རྒྱ་ནག་གཞུང་ནས་ཡོད་ར། དེ་དུས་ངས་རྒྱ་ནག་གཞུང་ཚབ་གི་མདུན་ལ་ས་ལྷག་དཀར་ལ་ད་ཁོང་ཚོ་ལ་སོང་དུས་ད་ཁོང་ཚོ་ལ་ང་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་ད་མགྲིན་ཚབ་པ་ཅིག་བྱུང་ན་ད་ཁོང་ཚོ་ལ་ངས་བརྡ་གཏོང་གི་ཡོད་རེད། ད་ཁོང་ཚོ་ལ། རེད། ད་ལྟ་ཁྱེད་རང་གི་ངོ་མ་ངོ་རྒོལ་བྱེད་བཞིན་པའི་བརྙན་ཐུང་ཅིག་གི་ནང་ལ་ཁྱེད་རང་ད་ག་རང་གསུང་གི་འདུག་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཞིག་དགོས་ཟེར། ཡིན་པ་ཡིན་ན་རྒྱབ་ལོགས་དུ་བ་ན་ཅིག་རྒྱ་སྐད་བཤད་ནས་རྒྱ་མིའི་ལས་བྱེད་དེ་ཚོ་ད་གཞུང་ཚབ་ནས་ཕར་ཚུར་འགྲོ་གི་འདུག་བ། ཁོ་ཚོ་གི་ག་རེ་ཁྱེད་རང་ལ་མཐོང་འདྲ་མོ་ར་ད་ཅིག་སྐད་ཆ་མ་བཤད་ན་ག་རེ་ག་རེ་བྱེད་ཀྱི་འདུག་ཁོང་ཚོ་ང་ལ་གུས་བཀུར་ཅིག་བྱེད་གི་མི་འདུག་ཁོང་ཚོ་ལྷག་དཀར་རྟག་པར་ཞག་ག་ང་ཆུ་ཚོད་མང་ཆེ་ཆུ་ཚོད་9 པ་ནས་འགོ་འཛུགས་ཀྱི་ཡོད་རེད། ད་ལྟ་ཡིན་ན་ད་ཆུ་ཚོད་7 པ་དེ་མོ་ནས་འགོ་འཛུགས་ཀྱི་ཡོད། ད་7 པ་དུ་སོང་བཙུགས་ན་ཆུ་ཚོད་9 པ་སྒོ་ཕྱེ་ནས་སྔ་ནས་7 པ་8 པ་སོང་ཟིག་གི་ད་ནང་ལ་རྒྱ་ནག་མང་པོ་དེ་ནང་ཡི་གེ་ཤེས་ན་དེ་འདྲ་འགྲོ་གི་ཡོད་ར། ཆུ་ཚོད་9 པ་སྒོ་ཕྱེ་དགོས་ར། མ་ཕྱེ་ན་ང་འདི་ར་རྒྱ་ནག་གཞུང་ཚབ་ཁང་གི་ད་སྒོ་ཁ་ནས་ད་བང་བསྒྲིགས་བསྡད་ཡོད་རེད། ད་དེ་ཁོང་ཚོས་མཐོང་གི་ཡོད་ར། ད་ཁོང་ཚོ་ལ་གོ་རྟོགས་སྤེལ་ཡ་ཞིག་བྱས། ད་ནི་རྒྱ་ནག་གི་ལས་བྱེད་པ་མང་བ་ནང་འགྲོ་གི་ཡོད་རེད། མང་ཆེ་ཆུ་ཚོད་8 དང་ཕྱེད་ཀ་9 པ་དེ་འདྲ་ནང་ལ་འགྲོ་གི་ཡོད་རེད། ད་ཁོང་ཚོས་མཐོང་གི་ཡོད་རེད། ཡང་ཐག་ལ་ཁོང་ཚོས་མཐོང་གི་ཡོད་རེད། རེད་རེད། ཡང་ལབ་གི་མི་འདུག་རེད། ཡང་ལབ་གི་མི་འདུག་ཡུན་རྒྱན་ལགས། ཁྱེད་རང་ན་2009 གི་ལོ་འགོ་བཙུགས་ཏེ་ད་བོད་ཡུལ་ནང་ཡིན་ན་2008 གི་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ད་ཅིག་རྒྱལ་སྤྱིའི་སྒང་ན་དོ་སྣང་ཆེན་པོ་བྱེད་དགོས་དུས་སྐབས་དེ་འདྲ་ཅིག་རེད་མོ། དེ་དུས་སྒང་ལ་ཡང་ཅིག་ད་ཁྱེད་རང་ཚོ་གི་གཞུང་ཚབ་ཁང་གི་མདུན་ནས་ངོ་རྒོལ་བྱེད་དུས་སྒང་ལ་ཅིག་དབྱིན་ཇི་གི་མི་རིགས་དེ་ཚོ་གི་ཁྱེད་རང་ཚོ་ལ་ཅིག་རྒྱབ་སྐྱོར་འདྲ་དེ་ག་འདྲ་བྱེད་ཀྱི་འདུག་ད་དབྱིན་ཇི་མི་རིགས་འདི་སྐབས་ལ་ད་དབྱིན་ཇི་མང་པོ་གི་རྒྱབ་སྐྱོར་དཔེ་རྣམ་པ་ཤུགས་ཆེན་པོ་དཔེ་བཏོན་སོང་། ཨ་ནི་ད་ལྟ་ང་རང་ད་ལྟ་འདི་སྐབས་ལ་ད་ལྷག་དཀར་མུ་མཐུད་ནས་འགྲོ་བའི་སྐབས་ལ་ད་དེ་ནས་མར་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་དཔེ་མང་པོ་འགྲོ་གི་ཡོད་རེད། ཁོང་རྣམ་ཚོ་གི་ཡིན་ནའི་ཡུལ་སྐོར་སྤྲོ་འཆམ་གི་ད་ལྟ་འདི་ཡོད་རེད་བ། བྷས། འོ་དེ་འདྲའི་སྒང་ལ་ཞོན་ཅིག་འགྲོ་དུས་ཁོང་ཚོ་ང་ཚོ་དེ་ལྷག་དཀར་ལངས་བསྡད་པ་ཁོང་ཚོ་ཕི་ནས་སྐད་རྒྱབ་བྱས་ཕི་རི་ཊི་བེཊ་ལབ་མཁན་དེ་འདྲས་འདུག་ཨ་ནི་ཁ་ཤས་སོ་སོ་སྒེར་གྱི་མོ་ཊ་ནང་དེ་གཞུང་ལམ་འགྲོ་ཁྱེར་དུས་མོ་ཊ་ནང་ལ་ཕར་ཚུར་ཕེབས་པའི་སྐབས་ལ་ཁོང་རང་ཚོ་གི་མོ་ཊ་གི་འདི་ག་ལོ་སྒྲ་སྐད་རྒྱབ་བྱས་ཨ་ནི་ཕི་རི་ཊི་བེཊ་ལབ་མཁན་དེ་འདྲའི་རྒྱབ་སྐྱོར་རྣམ་པ་དེ་ངས་དཔེ་མང་པོ་འདུག་ལ། ཨ་ནི་དམིགས་བསལ་ཨ་ནི་མཚམས་མཚམས་ཁོང་རང་ཚོ་ད་ལྟ་གྲོགས་པོ་དེ་འདྲ་བརྒྱུད་བྱས་ཨ་ནི་ཡང་དབྱིན་ཇི་ཁ་ཤས་དེ་འདྲ་སླེབས་མཁན་འདྲ་བོ་དེ་འདྲས་མང་པོ་འདུག་ལ། རེད། ད་ཁྱེད་རང་གི་ངོ་རྒོལ་བྱེད་དུས་སྒང་ལ་ཅིག་རྒྱ་ནག་གཞུང་ལ་གཞུང་ཚབ་ཟེར་ན་རེད། དེ་འདྲའི་དགོས་འདུན་འདྲ་བོ་ག་རེ་འདོན་གི་ཡོད་རེད། ཡང་ཅིག་གཞུང་ཚབ་ཁང་ལ་ཅིག་ཡི་གེ་སྤྲད་ཡ་དང་ཨ་ནི་ཁྱེད་རང་ཚོ་གི་ངོ་རྒོལ་བྱེད་ཡ་ལན་དེ་ཡར་སྐྱེལ་ཐུབ་ཀྱི་ཡོད་རེད། ལན་ཡར་སྤྲད་ ཐུབ་ཀྱི་ཡོད་རེད་ཟེར། ད་ང་ཚོ་འཕྲེད་དར་འཁྱེར་ནས་དེ་མདུན་དུ་ལངས་ཏེ། ཨ་ནི་ངེད་ཀྱི་དེ་རོགས་པ་པོ་དེ་ཚོ་གི་འཕྲེད་དར་འཁྱེར་ནས་ལངས། ངེད་ཀྱི་ད་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ཨ་ནི་ང་ཚོ་བོད་རིགས་ཚོགས་པའི་གི་ད་ལྟ་དེ་ཤོག་གུ་བཀྲམ་མི་དེ་འདྲ་ཡོད་རེད། འོ་དེ་ཚོ་ངེད་ཀྱི་ཤོག་གུ་དེ་ཚོ་ཕར་མོ་ཊ་ནང་ཕེབས་མཁན་ཡུལ་སྐོར་སྤྲོ་འཆམ་པ་འགྲོ་མཁན་དེ་ཚོ་ཤོག་གུ་དེ་ཚོ་བཀྲམ་གི་བཀྲམ་གི་བྱེད། ཨ་ནི་རྒྱ་མི་གཞུང་ཚབ་ཀྱི་ཡི་གེ་ཁོ་རང་ཚོ་ཁང་པ་གི་མདུན་ནས་མར། ཨ་ནི་མང་ཆེ་ཁོ་ཚོ་ཡིན་ནི་མ་བི་ཌི་ཡོ་རྒྱག་གི་འདུག་ཁོ་ཚོ་གློག་པར་གློག་བརྙན་དེ་བཙུགས་ག་ལོག་བི་ཌི་ཡོ་བཙུགས་བི་ཌི་ཡོ་རྒྱག་གི་འདུག་འདི་ཚོ་ཁོ་ཚོ་གི། ཨ་ལས་གཞུང་ཚབ་ཁང་གི་དྲ་མ་ནང་ནས་མར་སྒེའུ་ཁུང་ནང་ནས་མར་པར་རྒྱག་གི་ཡོད་རེད་བ། ལགས་འོང་། པར་རྒྱག་གི་འདུག་ལགས། ཁོ་ཚོ་དེ་ཐོག་བརྩེགས་གཉིས་པ་ཅིག་དང་ནི་ཟུར་དེ་ནས་རྒྱབ་ཀྱི་རེད། ཨ་ལས་ལགས། ལགས་འོང་། ཨ་ནི་ཡང་མི་གསར་པ་གསར་པ་སླེབས་སོང་ན་ཡང་ཁོ་ཚོ་ངས་དོ་སྣང་བྱེད་ཀྱི་ལྟ་དེ་རང་ཡང་ཁོ་ཚོ་རྒྱབ་བྱས་འགྲོ་གི་རེད། རེད་རེད་རེད། སངས་རྒྱས་སྐྱབས་ལགས། ད་ཁྱེད་རང་ཁྲོ་རང་ཁྲོ་ན་ཡོད་རེད། ཡང་ཁྱེད་རང་གི་ད་མི་གཅིག་གི་ངོ་རྒོལ་བྱས་ཏེ་དེའི་སྒང་ལ། ད་ལམ་ཁ་ན་ཕར་ཚུར་འགྲོ་མཁན་དང་ཡང་ཕྱི་རྒྱལ་མི་དེ་ཚོ་གི་རྒྱབ་སྐྱོར་འདྲ་བོ་ག་འདྲས་ཡོང་གི་འདུག་ཨོ་ཧང་སང་རྒྱབ་སྐྱོར་འདུག་ད་ང་བསྡད་ས་གི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ནས་རང་བསྡད་ས་གི་དེ་ནས་ཡར་མར་འགྲོ་ན་ཡ་ཧང་སང་མང་ང་ཡོད་རེད། ཨ་ནི་དེ་ལ་སློབ་གྲྭ་ད་ང་ཚོའི་ཁྲོ་རང་ཁྲོ་གི་ནང་མཐོ་སློབ་ཆེན་པོ་ཡོད་རེད། དེ་ན་ཁ་ཤས་སུ་ཡོད་ནི་མང་ཆེ་བ་མཐོ་སློབ་ཆེན་པོ་དེ་འདྲ་རེད། ཡར་མར་འགྲོ་ནི་མང་ང་ཡོད་རེད། ཁོང་ཚོ་གི་ཧང་སང་གི་ད་ངས་ད་ལས་འགུལ་སྤེལ་རྒྱུ་གི་ཚང་མ་དབྱིན་ཇི་སྒང་བྲིས་ཤོག་ནི་ར། དེ་གི་ཁོང་ཚོ་ཡར་མར་ཞིག་ལྟ་གི་ཨ་ནི་ཁོང་ཚོ་གི་ང་ལ་ལག་པ་གཡུག་གི་ཁོང་ཚོ་གི་ཞིག་ཨ་ནི་རླངས་འཁོར་གི་ནང་ལོགས་ནས་ད་ཅིག་རྒྱབ་སྐྱོར་གི་རྣམ་པ་འདྲ་བོ་ཞིག་ཧང་སང་མང་བསྟན་ན་མགོ་སེར་ད་དེ་འདྲ་ད་མང་ཡོད་གི། དེ་ནས་ད་རྒྱ་གི་ནང་ལོགས་ཡིན་ན་ད་ཧྭ་ལུང་གོང་ཡིན་ན་རེད། ད་དེ་བཞག་ད་ནང་ཡིན་ས་རེད། རྒྱ་ཁ་ཤས་ཡང་ན་ད་ང་ལ་ཞིག་ཁོང་ཚོ་བོད་པ་ལ་དགའ་སི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་ཟེར་ན་ང་ད་ང་རྒྱ་མི་སྐད་གོ་གི་ར། དེ་སི་ཨ་ནི་ཁོང་ཚོས་དེ་འདྲ་སྐད་ཆ་མང་བཤད་ན་ང་དེ་འདྲ་དུ་ཐོག་མང་བཤད་ད་རྒྱ་མི་གི་ཨ་མ་རེད། ད་རྒྱ་མི་དགའ་ནི་དེ་འདྲ་རེད་ཤག་རེད་རེད། ད་ཁྱོད་གཉིས་ཆ་གི་ངོ་རྒོལ་བྱེད་ཡག་གི་ཉི་མ་དེ་ན་གཟའ་ལྷག་པ་འདམ་ཡོད་རེད། ད་དེ་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་འཁེལ་གི་ཡོད་རེད། རེད་མོ། ཅིག་དེའི་འགྲེལ་བཤད་ཅིག་རྒྱོབ་དྲ། དམིགས་བསལ་གི་ཅིག་གཟའ་ལྷག་པ་དེ་ལ་ནུས་པ་ག་རེ་ཐོན་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ད་ཁར་རྒྱལ་བ་རིན་པོ་ཆེ་གི་སྐུའི་ན་ཚ་ཡིན་དུས་ན་དེ་ཨ་ནི་ང་དེ་ཉི་མ་དེ་ལས་ཀ་བྱེད་སི་གི་ཧང་སང་ལས་ཀ་ད་ཡག་ཧ་སི་ཡིན་ནི་རེད་ཟེར། ད་འགྲེལ་བཤད་ང་ཡག་ཧ་སི་རྒྱག་མི་ཤེས་གི། རེད་རེད། དབྱུག་གཉེན་ཁྱེད་རང་གི་ག་རེ་རེད། གཟའ་ལྷག་པ་དེ་ལ་ད་སྤྱིར་བཏང་གི་ཅིག་ལྷག་དཀར་ཟེར་ནས་བོད་ཀྱི་སྤྱི་ཚོགས་ནང་ལ་ཅིག་རྣམ་པ་འདྲ་མིན་གྱི་སྲུང་བརྩི་མང་པོ་བྱེད་ཀྱི་འདུག་ད་ཁྱོད་གཉིས་ཡིན་ན་ཉི་མ་ད་ག་རང་ལ་ཅིག་རྒྱ་ནག་གཞུང་ཚབ་ཁང་གི་ནང་སོང་ངོ་རྒོལ་བྱེད་ཡ་ཅིག་གི་ད་དུས་ཆེན་སྲུང་བརྩི་བྱེད་ཡ་ཅིག་འགོ་ཚུགས་ཀ་རེད་བ། ལགས་འོང་། ད་ང་དེ་ལ་དམིགས་བསལ་གྱི་ད་ལྟ་ལྷག་དཀར་འདི་འགོ་བཙུགས་ནས་ཞིག་ནི་མ་རེད། འདི་ལྷག་དཀར་གྱི་ཕལ་ཆེར་གོང་ལ་ཡིན་པས་ཡོད། དེ་ལ་ཁོང་ཚོ་དེ་དུས་ལྷག་དཀར་ཟེར་ངས་འདི་ཉིད་ལ་ཞུས་པ་ཡིན། ལྷག་དཀར་ཟེར་དམིགས་བསལ་གྱི་ལབ་དགོས་ཡོད་མ་རེད། ང་ཚོ་དེ་Wednesday Vigil་ལབ་ཀྱི་རེད། དེ་ཁོ་རང་ཚོ་ཡང་1989ནས་འགོ་བཙུགས་རྒྱུ་རེད་ཤག 89ནས་དེ་ནི་བོད་པ་ཁ་རྒན་པ་ཁ་མི་ཐོག་རྒན་པ་དེ་ཚོ་ཁ་ཤས་ཅིག་འགོ་བཙུགས་བྱས། ད་ལྟ་དེ་ཨིན་ཇི་སྤོ་ལགས་རྨོ་ལགས་ཁོང་ཚོ་1989ནས་ད་ལྟ་བར་དུ་མུ་མཐུད་ནས་འགྲོ་མཁན་ད་ལྟ་སྤོ་ལགས་ཆཱར་ལབ་མཁན་ཞིག་ཡོད་རེད། ཁོ་རང་ད་ལྟ་བར་དུ་འགྲོ་འདོད་མུ་མཐུད་ནས་འགྲོ་གི་ཡོད་རེད། ད་ལྟ་ཞུ་གི་སྐད་དེ་ངས་ད་ལྟ་ཁོ་རང་ཨིན་ཇི་ཁོ་རང་ཚོ་རེད། ད་ལྷག་དཀར་ལབ་དེ་ཕྱིས་སུ་ཆགས་རྒྱུ་འདྲ་བོ་ཅིག་ཡིན་པ་ཡོད། ང་འོ་དེ་བསམ་གི་འདུག་རེད་རེད་རེད། སྤྱིར་བཏང་ད་ལྟ་Wednesday Vigil་ཞུ་གི་འདུག་ལགས། རེད། ད་དེ་དུས་ཡང་ད་ལྟ་གི་གཟའ་ལྷག་པ་གི་ཉིན་གི་རྟག་པར་བྱེད་ཀྱི་ཡོད་རེད་བ། དེ་ཁྱེད་རང་གཅིག་པོ་ཙམ་མ་ཡིན་པའི་ཕྱི་རྒྱལ་གྱི་མི་ཁ་ཤས་ཡོད་རེད། ལགས། ཕྱི་རྒྱལ་མི་ད་ལྟ་ངེད་ཀྱི་ཧ་གོ་རྒྱུ་ལ་ཆཱར་ལབ་མཁན་ཅིག་དང་ཁིས་ལབ་མཁན་ཅིག་ཁོ་རང་གི་གཅིག་དགུང་ལོ་84སླེབས་ཡོད་རེད། གཅིག་དགུང་ལོ་72 73 འདྲ་ཅིག་ཡིན་པ་ཡོད་ལགས། ཁོ་རང་གི་ད་རྙིང་ཤོས་རེད། ད་ད་ལྟ་ཡང་དེ་ལོ་གཞོན་པ་ཅིག་རེད། ཁོ་ད་སླེབས་ནས་ད་ཕལ་ཆེར་ལོ་ལྔ་དྲུག་འགྲོ་གི་ཡོད་ལགས། རེད་རེད་རེད། སངས་རྒྱས་སྐྱབས། ཁྱེད་རང་གི་ད་མི་གཅིག་གི་ངོ་རྒོལ་བྱས་ཡོད་རེད། ཡིན་པ་ཡིན་ན་ར་མཚམས་མཚམས་ལ་ཡང་བོད་པ་དེ་འདྲའི་ཡོང་བྱས་ནས་ཁྱེད་རང་གི་མཉམ་དུ་མཉམ་ཞུགས་བྱས་ནས་ངོ་རྒོལ་བྱས་དེ་འདྲ་བྱུང་གི་ཡོད་རེད། ཡོད་རེད་རེད། ད་ང་སྤྱི་ཟླ་དང་པོ་2018གི་སྤྱི་ཟླ་དང་པོ་ཚེས་པ་ཨ་ནི་17ནས་འགོ་བཙུགས་ནས་གཟའ་ལྷག་དཀར་རྟག་པར་འགྲོ་གི་ཡོད་རེད། སྤྱི་ཟླ་གསུམ་པ་གི་སྤྱི་ཟླ་གཉིས་པ་28གི་ཉི་མ་ཨ་ནི་ད་ལྟ་གི་ཐུབ་བསྟན་རབ་རྒྱས་ཟེར་རྒྱུ་ཅིག་ཨ་ནི་ཁོ་རང་རྡ་རམ་ས་ནས་སྐྱེས་རྒྱུ་རེད། ཨ་ནི་ཁོ་ང་མཉམ་དུ་འཛུལ་ཞུགས་བྱས་རེད། ད་ལྟ་པཱ་ལགས་ཅིག་རེད། ད་ནི་ཁ་སང་སྔོན་མ་གི་བདུན་ཕྲག་སྔོན་མ་གི་གཟའ་ལྷག་དཀར་དེ་ལ་ཨ་ནི་ང་ཚོ་གི་ཨ་ནི་ལྷ་ས་ནས་ཡིན་པའི་ཨ་ནི་ད་ལྟ་གི་རིག་འཛིན་ཟེར་རྒྱུ་ཅིག་ཨ་ནི་འཛུལ་ཞུགས་བྱས་སོང་། ཨ་ནི་ད་ནི་དེ་རིང་ད་ནི་ཞོགས་ཀ་ཆུ་ཚོད་8དང་ཕྱེད་ཀ་ཟིག་ཨ་ནི་ད་ལྟ་གི་བློ་བཟང་ཟེར་རྒྱུ་ཅིག་ཨ་ནི་ཁོ་རང་ད་ལྟ་ཆུང་ཆུང་ཡིན་དུས་ནས་ད་ལོ་གཅིག་གཉིས་ཀྱི་ད་ཁ་ན་ཌ་འདིའི་གྲོང་ཁྱེར་འདི་ཡོང་ནས་ཡིན་སྲིད། ད་གི་ད་ལྟ་གི་ཁོ་ང་མཉམ་དུ་འཛུལ་ཞུགས་བྱས་སོང་། ཁ་སང་སྔོན་མ་གི་གཟའ་ལྷག་དཀར་གི་ཕྱི་དྲོ་དེ་དྲ་རྒྱ་གི་ཐོག་ནས་ཨ་ནི་ཁྱོད་གི་ད་ལྟ་གི་ལས་འགུལ་སྤེལ་ཡ་ད་མཐོང་སོང་། ཁོ་ཅིག་སེམས་ཤུགས་འདྲ་བོ་ཞིག་འཕར་སོང་། ད་གི་ཁོ་ཁྱོད་རོགས་པ་རྒྱག་གི་ཡོང་ནས་ཡིན་ཟེར། ཁོ་འདུག་རྒྱུ་མོན་ཊི་རི་ཡལ་ཟེར་རྒྱུ་གི་དེ་ནས་ཚུར་ཡོང་རྒྱུ་རེད་ཤག་ ཨ་ད་ཅི་ནི་ད་ཧར་སི་རེད། ད་རེས་ནི་ང་ཅག་གི་ཉིན་གུང་ཧར་སི་རེད། ཉིན་གུང་བཞི་ལྔ་དང་བཞི་ཡོད་རེད་ཡང་། རེད་རེད་རེད། ད་ཡུག་ཉིན་ཁྱེད་རང་ཡིན་ན་ད་ལྟ་གི་གཟའ་ལྷག་པ་ཉིན་དེ་ཕྱི་རྒྱལ་མི་ཁ་ཤས་དང་མཉམ་དུ་ཁྱེད་རང་གི་ད་2009ལོ་ནས་ད་ལྟ་བར་དུ་ཕལ་ཆེར་ད་ལོ་10མ་ཟིན་ཙམ་ཞིག་འགོར་གི་ཡོད་རེད་བ། དེའི་སྐབས་དེ་ལ་གཅིག་བོད་པ་ཁྱེད་རང་གཅིག་པུ་རེད། ཡང་བོད་པ་མང་པོ་ཙང་ཙང་མ་ཡོང་ཨེ་འདྲ་ཞིག་རེད། ད་མང་ཆེ་བོད་པ་ང་གཅིག་པུ་འགྲོ་རེད། ད་ཕྱིས་སུ་ད་བོད་པ་ཁ་ཤས་མང་ཉུང་མེད་པ་ཅིག་ཟླ་བ་གཅིག་ནང་ཚར་གཅིག་འགྲོ། མཚམས་མཚམས་ཟླ་བ་གཉིས་ནང་ལ་ཚར་གཉིས་འགྲོ། ཨེ་འདྲ་ལེན་མཁན་འགྲོ་འདུག་ད་ད་ལྟ་ཆ་ལ་ད་ང་འགྲོ་མ་ཐུབ་དུས་ཨ་ནི་ད་ལྟ་ཕོ་གསར་ཅིག་ཁོ་རང་མཚན་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཁོ་རང་ད་ལྟ་གང་ཐུབ་ཅི་ཐུབ་ཀྱིས་ཟླ་བ་གཅིག་ལ་ཚར་གཅིག་གཉིས་སླེབས་ཐུབ་པ་བྱེད་ཀྱི་འདུག་ད་ང་ད་ལྟ་སྤྱི་ཟླ་གསུམ་བཅུ་དུས་དྲན། ད་ལོ་གསུམ་བཅུ་དུས་དྲན་ནས་ཨ་ནི་ང་ཚར་གཉིས་མ་གཏོགས་འགྲོ་ཐུབ་མ་སོང་། ལས་ཀ་ལ་ཚར་གཅིག་དགོངས་པ་ཞུས། ཚར་གཅིག་ན་ཚོད་འགྲོ་ཞིག་ལྟར་བྱས་ཨེ་འདྲ་བྱས་ནས་འགྲོ་ཡིན། ཁོང་ཚོ་བས་ན་ད་ཨིན་ངེས་ཨིན་ངེས་ང་ཚོ་ཁྱེད་རང་དྲན་གྱི་འདུག་ཁྱེད་རང་མེད་ན་ང་ཚོ་དེ་ལ་སྐྱིད་པོ་མི་འདུག་ལབ་ལབ་ད་ཁོ་རང་ཚོ་ཨེ་འདྲ་མང་པོ་ཅིག་ང་ལ་ཕོན་ལས་ཨེ་འདྲ་བྱེད་ཀྱི་འདུག་ད་ལྟ་ཁོང་ཚོ་ད་དུང་མུ་མཐུད་ནས་སེམས་ཤུགས་མ་ཆག་ཅིག་མུ་མཐུད་ནས་འགྲོ་གི་འདུག་ད་ལྟ་ཁོང་ཚོ་ང་ལ་ད་རེས་རང་ཁོ་རང་ད་ལྟ་སྤོ་བོ་གཉིས་དེ་སླེབས་བསྡད་ཤག་ཁོང་ཚོ་ང་ལ་པར་ད་ལྟ་བསྐུར་སོང་། ཁོང་ཚོ་དེང་སང་ལྷག་དཀར་འགྲོ་པར་ཚང་མ་ང་ལ་བསྐུར། ཨ་ངས་ཕེ་སི་བུག་ནང་ཤེར་བྱེད་ཀྱི་ཡོད་ལགས། རེད་རེད་རེད། ད་ཁྱེད་རང་གིས་ད་ལྟ་བར་དུ་ངོ་རྒོལ་བྱས་ཏེ་རྒྱ་མིའི་གཞུང་ཚབ་ཁང་ནས་ཅིག་དེ་ལ་ཅིག་སོ་སོ་གི་འདོད་པ་ཁེངས་པ་དང་དེ་ངོ་རྒོལ་བྱས་དེ་གི་ཅིག་ནུས་པ་ཅིག་ཐོན་གི་ཡོད་པའི་ཚོར་བ་འདུག་གས། འདོད་པ་ཁེངས་ད་ལ་དམིགས་བསལ་གྱི་མེད་དེ་ལ་མི་འདུག་དེ་ཡིན་ནའི་ང་རང་དེ་ལ་འགྲོ་སྐྱོད་ཐང་པ་དོ་ད་ལོ་10རིང་འགྲོ་སྐྱོད་རིང་ལ་ཅིག་ནུས་པ་འགྲོ་ཏེ་ད་ཐོན་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་མི་གཞུང་ཚབ་ལ་གཅིག་པུ་ལངས་པ་མ་རེད། ལངས་པ་གཅིག་པུ་མིན་པ་བྱས་དེ་ཡུལ་སྐོར་སྤྲོ་འཆམ་པ་ཕྱི་རྒྱལ་འཛམ་གླིང་ག་ས་ག་བ་ནས་ད་ཡུལ་སྐོར་སྤྲོ་འཆམ་པ་འདི་ནི་མར་མང་ཆེ་དེ་ནི་མར་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡི་གེ་བཀྲམ་ཡ་དང་དེ་འདྲས་བྱེད་དུས་ཨ་ནི་ཁོང་ཚོ་གི་ཁ་ཤས་ད་ནི་མི་མང་ཆེ་གིས་ད་ནི་ཁོ་རང་ཚོ་ཤོག་གུ་དེ་ལ་དོ་སྣང་བྱས་བྱས་ཨ་ནི་ང་ཚོ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་ལབ་མཁན་འདྲ་བོ་དང་དེ་ནི་ད་ལྟ་རྒྱ་མི་གི་གཞུང་ཚབ་ནང་ལོགས་འདི་ནང་ལོགས་ལ་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད། ཁོང་ཚོ་དགོང་དག་ལས་ཁུངས་གྲོལ་ཁ་ཤས་ཕྱི་པོ་གྲོལ་གི་འདུག་འདི་སྒང་ལ་གཟའ་ལྷག་པ་ལ་ཁོང་ཚོ་མང་ཆེ་གཟའ་ལྷག་པ་ལ་ཚོགས་འདུ་དེ་འདྲ་ཚུགས་ཀྱི་འདུག་འོ་དེ་དུས་ཚོད་ཡག་པོ་ཅིག་ཅིག་འཁེལ་གྱི་འདུག་ང་ཚོ་ལ། འོ་དེ་ཚོགས་འདུ་ཚུགས་དུས་དེ་ནི་ང་ཚོ་སྐད་ཤུགས་ཆེན་པོ་འདྲ་བོ་རྒྱག་ཡ། ད་སྐད་ཆ་ཞུ་རྒྱབ་དེ་ལ་སྤོ་ལགས་གཉིས་ནི་ཞེ་དྲག་རྒྱབ་ཐུབ་ཀྱི་འདུག་ང་རང་གཅིག་པོ་རྒྱག་ན་མ་གཏོགས་ཁོང་ཚོ་ཞེ་དྲག་རྒྱབ་ཐུབ་ཀྱི་མ་རེད། འོ་དེ་འདྲ་འདྲ་བོ་ཅིག་གི་རྣམ་པ་འདྲ་བོ་བྱེད་དུས་ང་རང་ཡིན་ནའི་ད་ལྟ་བར་དུ་ད་ཅིག་འགྲོ་སྐྱོད་དེ་ཏོག་ཙམ་ནུས་པ་ཐོན་ཡོང་བསམ་ནས་བསམ་བློ་ག་དུས་ནས་འཁོར་གྱི་འདུག་ད་དུང་ང་རང་འགྲོ་འདོད་ལངས་ཀྱི་འདུག་ད་དུས་ཚོད་དང་མ་བསྟུན་བྱས་ཅིག་མ་བསྡད་པ་འདྲ་བོ་ཞིག་འདུག་ལགས། ཨོ་རེད་རེད་རེད། སངས་རྒྱས་སྐྱབས་ཁྱེད་རང་ག་རེ་བསམ་གི་འདུག་ད་སོ་སོའི་ངོ་རྒོལ་བྱེད་དེ་གི་ཅིག་ནུས་པ་ཐོན་གི་ཡོད་བསམ་བསམ་ཅིག་ར་ཅིག་འདོད་པ་ཁེངས་ཅིག་ག་རེ་ཡོང་གི་འདུག་ང་ད་དམིགས་བསལ་གི་ད་ང་ལས་འགུལ་སྤེལ་ནི་ད་སྔོན་ཐད་དེ་ནི་ད་གཟའ་ལྷག་པར་རྟག་པ་རེད། ད་ཟླ་བ་8འགྲོ་ཚར་རེད། དེའི་ནང་ལོགས་ལ་དངོས་གནས་དྲང་གནས་སོ་སོ་རྒྱ་ནག་ད་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཞིག་དངོས་གནས་རྒྱ་ནག་དམར་ཤོག་གཞུང་གི་ང་ཚོ་བོད་དུ་ད་བཙན་འཛུལ་བྱས་ནས་ལོ་ངོ་60ཐམ་པ་འགྲོ་ཚར་རེད། དེའི་ནང་ལོགས་ལ་ད་སོ་སོ་ཁ་ན་ཌ་གི་རྒྱལ་ཁབ་འདི་མོ་དེ་བསྡད་ཟིག་ན་ཡང་ནི་ད་ཅིག་དངོས་གནས་གི་ཅིག་ལས་འགུལ་སྤེལ་ཟིག་གི་ཅིག་སོ་སོ་སེམས་གཏིང་ནས་སེམས་པ་སྐྱིད་གི། རྒྱ་ནག་གཞུང་ཚབ་ཁང་འདི་བསྡད་ཟིག་ད་སོ་སོ་གི་དགྲ་རེད། ད་འདི་ནས་སོ་སོ་དཀའ་ངལ་ཟིག་ཅིག་ད་བོད་རྒྱལ་ཁབ་དང་བོད་མི་ས་ཡ་དྲུག་གི་ད་དཀའ་ངལ་ཅིག་སེལ་དགོས་ན་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ང་ཚོས་ད་འཚེ་མེད་ཞི་བའི་སྒོ་ནས་ལས་འགུལ་ཅིག་སྤེལ་ན་ཨ་ནི་ཅིག་གང་སུ་སུ་ནས་ང་རང་གི་ཅིག་ལས་ཀ་དེ་ཅིག་འགྲིག་གི་ཡོད་རྒྱུ་རེད་འདྲ་བསམ་གི་ཡོད། གལ་སྲིད་རྒྱ་ནག་དམར་ཤོག་གཞུང་གི་ངའི་ལས་འགུལ་སྤེལ་རྒྱུ་དེ་ལ་ཅིག་ངོས་ལེན་འདྲ་བོ་མ་བྱས་པ་ཡིན་ན་ངས་ཕྱོགས་གཅིག་ནས་ད་རྒྱ་ནག་གི་མི་དེ་ཚོ་ལ་ད་ཅིག་ཡི་གེ་ཤེས་ནས་ཡང་ནི་དེ་ཚོ་ལ་ཁོང་ཚོ་ཉུང་མཐའ་ལ་ཁོང་ཚོ་ཅིག་མཐོང་པ་ཡིན་ན་འོ་བོད་ཟེར་རྒྱུ་དེ་དངོས་གནས་དྲང་གནས་འདི་འདྲ་ཟིག་ར་བསམ་གྱི་ཅིག་ཨ་ནི་བོད་གི་ནང་ལ་དངོས་གནས་དཀའ་ངལ་ཡོད་ས་ར་ཟེར། དེ་ནས་མི་རིགས་གཞན་པ་ཁ་ན་ཌ་གི་ཊོ་རོན་ཊོ་ན་མི་རིགས་རྣམ་པ་སྣ་ཚོགས་138ཙམ་ཡོད་རེད། ད་དེའི་ནང་ལ་ཊོ་རོན་ཊོ་གྲོང་ཁྱེར་ཡིན་ན་ནང་ལོགས་ལ་ཞིག་ཤེས་ཡོན་པ་མང་ཡོད་རེད། དེ་ཡིན་ད་དུས་དེ་ཁོང་ཚོ་གི་གལ་སྲིད་མཐོང་བ་ཡིན་ན་ཅིག་དངོས་གནས་བོད་ཟེར་རྒྱུ་དེ་དཀའ་ངལ་ཡོད་ས་རེད། བོད་པ་ཚོ་འདི་ན་ཡར་ལེན་འདུག་གི་དེ་འདྲ་ནོ་བསམ་ནས་སོ་སོ་ཕྱོགས་གཅིག་ནས་རྒྱལ་སྤྱིའི་སྟེང་ལ་ཅིག་བོད་དོན་ཁྱབ་བསྒྲགས་ལ་གཏོང་ཡ། བོད་གི་ནང་དཀའ་ངལ་ཡོད་ཟེར་ནས་སོ་སོ་བོད་པ་ཡར་ལེན་དགོས་ར། རྒྱ་ནག་གཞུང་དང་ང་ཚོ་གི་དཀའ་ངལ་དེ་སེལ་དགོས་ལ་ང་ཚོ་བོད་པ་ཚོ་གི་བཙན་བྱོལ་ནང་ལ་ཡོད་པའི་ད་བོད་པ་ད་ཕལ་ཆེར་འབུམ་གཉིས་སུ་ཡོད་རེད། ང་ཚོ་ལ་འགན་གཅིག་ཡོད་རེད། དེ་ཡིན་ད་ཚོད་དེ་ང་རང་གི་དེ་འགན་དེ་ཁུར་ཆགས་ན་ང་རང་ལས་ཀ་དེ་འདྲ་མང་ང་ཤོར་སོང་། སྐད་ཆ་དྲང་མོ་བཤད་ན། ཡིན་ན་ཡང་ང་རང་གི་རང་གི་སྒེར་གི་དཀའ་ངལ་དེ་ཚོ་ལ་ཕར་བཞག་ཆགས་ན་རྒྱལ་ཁབ་སུ་དང་མི་རིགས་ཨ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་162རང་སྲོག་བློས་བཏང་ཡོད་རེད། དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་ཡོད་རེད། ད་ང་རང་གིས་རང་སྲོག་བློས་གཏོང་མ་ཐུབ་ན་ང་རང་གིས་གང་ཐུབ་ཐུབ་ཀྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ད་དངོས་གནས་དྲང་གནས་ཀྱི་འཚེ་མེད་ཞི་བའི་སྒོ་ནས་ད་དབུ་མའི་ལམ་དེ་དག་ལ་ཞིག་ང་རང་གིས་འདི་འདྲ་ཅིག་ལས་འགུལ་སྤེལ་གྱི་ཡོད། དེ་འདྲ་ཚོད་དེ་ན་ངའི་རེ་བ་ལ་ཕྱིའི་རྒྱལ་ཁབ་ཨ་རི་དང་ཁ་ན་ཌ་ཡུ་རོབ་ཡིན་ན་རེད། ཨོ་སི་ཀྲི་ལི་ཡ་གང་ནས་རྒྱལ་ཁབ་ནང་ཡོད་བོད་པ་ཡིན་ནོ་ང་ཚོ་ཚང་མ་ལ་དམིགས་བསལ་གྱི་འགན་ཐེབས་པ་ཅིག་ཡོད་རེད་བསམ་གྱི་ཡོད། དེ་ག་རེ་བྱས་ན་རྒྱ་ནག་གཞུང་ཚབ་ཁང་ལ་སོང་འཚེ་མེད་ཞི་བའི་སྒོ་ནས་ལས་འགུལ་སྤེལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ང་རང་གིས་མཐོང་གི་ཡོད། འོ་དེ་འདི་ཚོ་ང་རང་བོད་ནས་སྐྱེས་རྒྱུ་མི་རེད། ད་ང་དངོས་གནས་གི་ང་རང་གི་དཀའ་ངལ་བོད་གི་དཀའ་ངལ་བསམ་བློ་ཉི་མ་རེ་རེ་དང་དགོང་དག་རེ་རེ་རེ་ཅིག་གཏོང་དུས་ན་དངོས་གནས་དྲང་གནས་ང་ཅིག་ད་ག་ཟེ་སྒོར་མོ་བཟོས་པ་ཡིན་ན་རེད། དཔེ་ཆ་བཟོས་དུས་ན་ཡིན་རེད། ད་ཅིག་འགྲིག་གི་མི་འདུག་རྩ་ནས་ནི་ང་འདོད་པ་ཟིག་ཁོང་གི་མི་འདུག་དེ་འདྲ་བཟོས་དུས་ངའི་ལས་འགུལ་སྤེལ་ཟིག་གི་ང་རང་གི་གང་སུ་སུ་ནས་མི་རིགས་གཞན་པ་ཅིག་ཧ་གོ་བ་ཡིན་ན་ཅིག་བོད་གི་དཀའ་ངལ་དེ་རྒྱལ་སྤྱིའི་སྟེང་ལ་ཅིག་འགྲོ་ཐུབ་ཡ། ཨ་ནི་ཅིག་ང་དང་ང་འདྲ་བོ་གི་བོད་ཀྱི་གཞོན་སྐྱེས་ང་ལས་ཡག་ག་གི་ཤེས་ཡོན་ཅན་དང་ང་ལས་ཡག་ག་གི་སློབ་སྦྱོང་ཅན་ང་ལས་ཡག་ག་གི་འཇོན་ཐང་ཅན་མང་ང་ཡོད་རེད། ད་ཁོང་ཚོ་ལ་ཅིག་དངོས་གནས་དྲང་གནས་ཅིག་སློབ་སྦྱོང་བྱས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཞིག་དངོས་གནས་དྲང་གནས་གི་ཅིག་གོང་ས་རྒྱལ་བ་ཡིད་བཞིན་དགུང་ལོ་83་ལ་ཕེབས་བསྡད་ཡོད་རེད། ད་ང་ཚོ་ལ་དམིགས་བསལ་གི་འགན་ཅིག་ཡོད་རེད་བསམ་ན་ནི་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་ཨ་ནི་རྒྱ་ནག་དམར་པོའི་གཞུང་གི་ད་ཅིག་དམ་དྲག་འོག་ནས་མྱོང་དང་མྱོང་བཞིན་པ་རེད། ཨ་ནི་དེ་ཚོ་ལ་གདོང་ལེན་བྱས་བྱུང་ན་ཨ་ནི་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་རྒྱ་ནག་གཞུང་ཚབ་ཁང་ལ་སོང་ན་ངོ་རྒོལ་བྱེད་དགོས་ཡ་དེ་ཧ་ཅང་གི་ངས་དེ་འདྲ་ཅིག་རྩ་ཆེན་པོ་ཞིག་མཐོང་གི་ཡོད། དེ་ཡིན་ཐབས་ཚུལ་དེ་ངས་དེ་འདྲ་ཞིག་བྱས་ན་ལས་འགུལ་སྤེལ་གི་ཡོད། རེད་རེད་རེད། ཡུལ་ཉིད་ལགས་ཁྱོད་རྣམ་པ་གཉིས་ཀ་ཡིན། གཅིག་ངོ་རྒོལ་བྱེད་དུས་ཉི་མ་གཅིག་ག་ད་གཟའ་ལྷག་པ་ཉིན་གི་གཅིག་ཡོད་རེད། ཁྱེད་རང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་རེད། དེ་ཉི་མ་གཅིག་གི་གནས་ཚུལ་གཅིག་ངོ་སྤྲོད་བྱེད་ཤེས་ར། དམིགས་བསལ་ལབ་ན་ད་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་རེད། ཆུ་ཚོད་6་པ་ལ་ཕ་གིར་འབྱོར་བ་བྱེད་དགོས་རེད། དེ་ནས་འདི་བར་ས་འདི་ལ་ད་ང་ཚོ་རྟག་པར་སྐད་རྒྱབ་བསྡད་ཀྱི་ཡོད་མ་རེད། མང་ཆེ་ད་ངེད་ཀྱི་ཤོག་གུ་དེ་ཚོ་གང་མང་གང་མང་མང་བཀྲམ་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ད་རྒྱ་མི་ཡར་འགྲོ་མར་འགྲོ་དུས་ཨ་ནི་ང་ཚོ་སྐད་རྒྱབ་པའི་འདྲ་བོ་དང་། ད་ལྟ་ཡིག་རྙིང་ལགས་ཀྱིས་ང་ཚོ་སི་ཀེབ་ཀྱི་བརྒྱུད་ལམ་དེ་ཆད་སོང་། ཨ་ནི་སངས་རྒྱས་སྐྱབས་ལགས་ཁྱེད་རང་གིས་ཡང་ཉི་མ་རེ་རེ་གི་ད་རེས་གཟའ་ལྷག་པ་ཉིན་གི་ངོ་རྒོལ་དེ་ག་འདྲ་བྱས་ནས་བྱེད་དགོས། ཉི་མ་གཅིག་གི་གནས་ཚུལ་ངོ་སྤྲོད་ཅིག་ཤོད་ར། ཨ་རེད། ང་གཟའ་ལྷག་དཀར་རྟག་པར་མང་ཆེ་ད་བརྒྱ་ཆ་ནས་མང་ཆེ་དེ་ཆུ་ཚོད་9་པ་ནས་ཆུ་ཚོད་12་པ་ལྷག་རེད། ཨ་ནི་བོད་གི་ནང་ཡང་ཅིག་ཛ་དྲག་གི་ལས་ཀ་དེ་འདྲ་ཅིག་ཡོད་ཁ་ཐུག་ཡོང་དུས་ན། ཆུ་ཚོད་7་8། ད་7་8་དེ་མོ་བར་བསྡད་ཀྱི་ཡོད། མཚམས་མཚམས་མ་བདུན་ཕྲག་གཅིག་གི་ནང་ད་ཚར་གཉིས་རེ་གསུམ་རེ་འགྲོ་གི་ཡོད། ཨ་ནི་ཁ་རྩང་སྔོན་མ་གི་གཟའ་ལྷག་དཀར་ནས་ཨ་ནི་ད་ང་ཆུ་ཚོད་8་པ་7་དང་ཕྱེད་ཀ་8་པ་དེ་མོ་ནས་འགོ། ཨ་ནི་ཆུ་ཚོད་12་པ་ལྷག་དེ་འདྲ་ཡིན། མང་ཚང་མ་དེ་རེད། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད་གཞུང་ཚབ་ནས་ན། གཞུང་ཚབ་འདི་ནས་ཨ་ནི་ད་སྐད་དེ་འདྲ་རྒྱག་གི་མེད། ཨ་ནི་པར་དེ་ཚོ་ཚང་མ་སོ་སོ་གི་ལག་ཨ་ནི་བོད་ལ་རང་དབང་དགོས་ཚོ་གི་ཡིན། དེ་ནི་ཨ་ནི་ཁ་ཐུག་གི་རྒྱ་ནག་གཞུང་ཚབ་ཁང་གི་ནང་ལོགས་ཧར་རེ་འགྲོ་ས་གི་ཨ་ནི་དེ་སྒོ་ཁ་ཏག་ཏག་ནས་བསྡད་ན་ཨ་ནི་ང་ཚོའི་བོད་རྒྱལ་ཁབ་གི་བོད་དར་དང་ཁ་ན་ཌ་གི་རྒྱལ་དར། ཨ་ནི་ད་ངའི་ལས་འགུལ་སྤེལ་རྒྱུ་པཎ་ཆེན་རིན་པོ་ཆེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དང་ད་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་དེ་ཚོ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད། བོད་མི་162་ཨ་ནི་གཏོང་གི་ནི་རང་སྲོག་ལས་ལ་གཏོང་རེད། ཨ་ནི་འདི་འདྲ་ཟིག་བྱས་ན་ཨ་ནི་ངའི་ལག་པ་ལ་ཟིན་ན་ཨ་ནི་ཡར་མར་དྲིལ་བསྒྲགས་རྒྱག་གི་ཡོད་རེད། རེད། ད་ཊོ་རོན་ཊོ་ཡིན་ན་བོད་མི་འདུས་སྡོད་བྱེད་ས་གི་ཡང་ས་གནས་ཆེན་པོ་ཅིག་རེད། བོད་པ་མང་པོ་ཡོད་རེད། བོད་པ་དེ་ཚོ་གིས་ཁྱོད་ལ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་བོད་པ་དེ་ཚོ་དམིགས་བསལ་གྱི་ཅང་རྒྱབ་སྐྱོར་འདྲ་དམིགས་བསལ་གྱི་ཅང་རྒྱག་གི་མི་འདུག་ཊོ་རོན་ཊོ་མཚོན་ན་ཁ་ན་ཌ་ཚང་མ་མ་རེད། ཊོ་རོན་ཊོ་གྲོང་ཁྱེར་ནང་གཅིག་པོ་ནས་བོད་པ་ཁྲི་ཙམ་ཡོད་རེད་ལབ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ཁོང་ཚོ་ཡོང་གི་མི་འདུག་ད་ཁ་རྩང་ཁེ་ཉིན་སྔོན་མ་གི་བདུན་ཕྲག་སྤྱི་ཟླ་3་པ་ནས་བོད་པ་བསྟན་འཛིན་རབ་རྒྱས་ཚོ་ཡང་རེད། ང་ཚོ་ཞིག་ད་ལྟ་པཱ་ལགས་ཅིག་རེད། ཁ་རྩང་སྔོན་མ་གི་བདུན་ཕྲག་ལ་ཨ་ནི་རིག་འཛིན་ཚོ་ཅིག་ཨ་ནི་ལྷ་ས་ནས་རེད། ཁོ་ང་ཚོ་ཞིག་ཅིག་ཡོད་རེད། ཨ་ནི་དེ་རིང་ད་ནོ་ཞག་ཁ་ཨ་ནི་ང་ཚོ་གི་ཨ་ནི་ལ་ཨ་མདོ་ཉི་ཟླ་ད་ནི་བློ་བཟང་ཚོ་ཅིག་ཁོ་ང་ཚོ་ཞིག་ཅིག་ཡོད་རེད། ཨ་ནི་གཞན་པ་དེ་ཚོ་གི་ད་ངའི་དྲ་རྒྱ་གི་ཨ་ནི་གི་ནང་ལོགས་སོ་ཡི་གེ་ཡིན་ན་དྲིན་ཆེ་དེ་མོ་བཟོ་གི་འདུག་དམིགས་བསལ་གི་གཞན་པ་ང་ཚོ་གི་སྐྱིད་སྡུག་དེ་འདྲ་གི་ཅང་བཟོ་གི་མི་འདུག་རེད། ད་ཁྱེད་རང་གི་ངོ་རྒོལ་བྱས་ནས་ཕལ་ཆེར་ལོ་གཅིག་ཙམ་ཟིག་འགྲོ་གི་ཡོད་རེད་བ། ད་རྟག་པར་རེས་གཟའ་ལྷག་པ་ཉིན་གི། ད་ཁྱེད་རང་གི་ངོ་རྒོལ་བྱེད་ཡ་གི་ཅིག་ལས་འགུལ་འདི་ལ་ཅིག་དམིགས་ཡུལ་དང་རེ་བ་ཆི་མོ་ཟིག་བྱེད་གི་ཡོད། ངའི་ལས་འགུལ་སྤེལ་ཡ་གི་ད་རེ་བ་དམིགས་ཡུལ་ཆེ་ཤོས་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་83་ལ་ཕེབས་ཡོད་རེད། ད་སྐུ་མདུན་གི་ད་དགུང་ལོ་113་ལ་བཞུགས་ཐུབ་ཀྱི་ཡོད་བསམ་གི་ཡོད་ར། ཨ་ནི་དེའི་ནང་ལོགས་ལ་ད་ཧར་གྱི་ལོ་ཐམ་པ་ཡོད་ག། ད་དེ་ང་རྩིས་རྒྱབ་བྱུང་ན་ད་དངོས་གནས་གི་སོ་སོ་བོད་པ་ཞིག་ཡིན་ནི་ཆ་ནས་ཅིག་འགན་ཆེན་འགན་ཟིག་ཐེབས་པ་ཅིག་ཡོད་ར། དེ་ནས་ད་དམིགས་བསལ་གི་ཕྱི་རྒྱལ་ལུང་པ་ནང་ནས་དངོས་གནས་གི་བོད་དོན་དེ་ཁྱབ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་སྒེར་སོ་སོ་ང་རང་འདྲ་མཚོན་ན་ཞིག་སོ་སོ་ལ་འགན་ཅིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། ད་དེ་གི་ལོ་གི་བར་ལག་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་113་མ་བཞུགས་པའི་བར་ལག་ལ་ང་བོད་དེ་ཅིག་དངོས་གནས་གི་ད་ཅིག་ད་ཉི་མ་ཤར་རྒྱུ་རེད་བསམ་གི་ཡོད། ང་རང་ཡིད་ཆེས་ཡོད། ཨ་ནི་ང་རང་གི་བོད་དོན་ད་ཁྱབ་བསྒྲགས་བྱ་ཡ་ཟིན་ན་ད་ལས་འགུལ་འདི་སྤེལ་ཆང་ད་དངོས་གནས་གི་ཅིག་གང་ཐུབ་ཐུབ་བར་ལག་ལ་ང་རང་ལས་འགུལ་འདི་སྤེལ་ཡ་གི་ང་རང་ལ་འཆར་གཞི་ཡོད། དེ་འདྲ་གི་ཡིན་ན་ད་100%ཉི་མ་བདུན་ཕྲག་གཟའ་ལྷག་དཀར་རྟག་པར་དེ་ན་མི་ཚེ་གང་ཟག་ཧ་གོ་མ་རེད། ད་ཡིན་ན་གང་ཐུབ་ཐུབ་གི་ང་རང་གི་སྤེལ་ཡ་གི་དེ་འདྲ་གི་ང་འཆར་གཞི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། དེ་ཡང་ཊོ་རོན་ཊོ་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རེས་གཟའ་ལྷག་པ་ འཆར་ཅན་ན་ཅིག་ངོ་རྒོལ་བྱེད་བཞིན་པའི་སངས་རྒྱས་སྐྱབས་ལགས་སྐད་བརྒྱུད་ནས་ལས་རིམ་འདི་ཡང་ཞུགས་པ་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་2009ལོ་ནས་ད་རེས་གཟའ་ལྷག་པ་གི་ཉིན་ཁར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཡང་ངོ་རྒོལ་བྱས་པའི་དབྱིག་གཉེན་ལགས་རྣམ་པ་གཉིས་ཀ་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།